ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་རྒྱ་ནག་གི་དྲག་པོའི་སྒྲིག་འཛུགས་ཀྱི་ལས་བྱེད་མི་སྣ་བཞི་ཡིས་ཨ་མི་རི་ཀའི་དངུལ་བུན་རྩིས་ཁྲ་རྟོག་ཞིབ་ལས་ཁང་ཨི་ཁུ་ཕེག་སི་གི་གློག་འཕྲིན་དྲ་རྒྱའི་ནང་ལ་ལྐོག་འཛུལ་བྱས་ནས་ཨ་མི་རི་ཀའི་མི་མང་སྒེར་གྱི་གནས་ཚུལ་རྐུ་འཁྱེར་བྱས་ཡོད་པའི་ནག་ཉེས་གྱོད་འཛུགས་བྱས་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་རྒྱ་ནག་གཞུང་དང་འབྲེལ་ཐོགས་དོགས་ཅན་པས་གློག་འཕྲིན་དྲ་རྒྱའི་ནང་ལ་གནས་ཚུལ་རྐུ་འཁྱེར་བྱས་པའི་གནས་ཚུལ་ཚབས་ཆེ་ཤོས་ཤིག་ཡིན་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་ཞིབ་པ་སྐུ་ཞབས་ཝི་ལིམ་བྷར་སི་གིས་དབུས་ཞིབ་དཔྱོད་ལྷན་ཁང་གི་གཙོ་འཛིན་གཞོན་པ་སྐུ་ཞབས་ཌེ་ཝིད་བྷོ་ཝིཤ་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཡན་ལག་ཉམས་ཞིབ་སྡེ་ཚན་གྱི་ལས་བྱེད་མི་སྣ་བཞིའི་ཐོག་ལ། གློག་འཕྲིན་དྲ་རྒྱའི་ནང་ལ་གཡོ་རྫུན་དང་དཔལ་འབྱོར་གྱི་གསང་བ་རྐུ་འཁྱེར། གློག་འཕྲིན་བརྒྱུད་ནས་དངུལ་གཏོང་ལེན་གྱི་ནང་ལ་གཡོ་རྫུན་བྱེད་རྒྱུ་ངན་བྱུས་ཀྱི་ནག་ཉེས་གྱོད་འཛུགས་གནང་ཡོད་པ་རེད། སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཝི་ལིམ་བྷར་སི་གིས་ཕྱི་ལོ་2017གྱི་ནང་ལ་ཐོག་མར་ཤེས་རྟོགས་བྱུང་བའི་གནས་ཚུལ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་མང་ཚོགས་ཀྱི་གནས་ཚུལ་རྐུ་འཁྱེར་གྱི་ཁྲིམས་འགལ་ནག་ཉེས་ཀྱི་གནས་ཚུལ་ཚབས་ཆེ་ཤོས་ཤིག་རེད་ཅེས་གསུངས་ཡོད་པ་རེད། This was one of the largest data breaches in history. སྐུ་ཞབས་ཝི་ལིམ་བྷར་སི་གིས་གསུངས་དོན་བྱས་ན། རྒྱ་ནག་གི་དྲག་པོའི་ལས་ཁང་དང་འབྲེལ་ཡོད་ལས་བྱེད་མི་སྣ་བཞི་དེ་དག་གིས་གློག་འཕྲིན་དྲ་རྒྱའི་ནང་ལ་ཁྲིམས་འགལ་གྱི་ལྐོག་འཛུལ་བྱས་ནས། ཨ་མི་རི་ཀའི་མི་མང་དུང་ཕྱུར་15ལྷག་ཙམ་གྱི་མིང་དང་སྐྱེས་སྐར་ཟླ་ཚེས་དང་། སྤྱི་ཚོགས་ཕན་བདེའི་ཨང་གྲངས་དང་། འགྲུལ་འཁོར་ལག་འཁྱེར་གྱི་ཨང་གྲངས་སོགས་མི་སྒེར་གྱི་གནས་ཚུལ་རྐུ་འཁྱེར་བྱས་ཏེ། ཨ་མི་རི་ཀའི་མི་སེར་གྱི་ཐོག་ལ་དཔལ་འབྱོར་གྱི་དོ་ཕོག་ཆེན་པོ་བཏང་ཡོད་པ་རེད། སྤྱི་ཁྱབ་ཁྲིམས་འཛིན་པ་ཝི་ལིམ་བྷར་སི་གིས་གནས་ཚུལ་འདི་ལྟ་བུ་རྒྱ་ནག་གི་ཐེ་གཏོགས་ཡོད་པའི་གློག་འཕྲིན་དྲ་རྒྱའི་གནས་ཚུལ་རྐུ་འཁྱེར་གྱི་གནས་ཚུལ་གསར་པ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཝི་ལིམ་བྷར་སི་གིས་གསུངས་དོན། Our cases reveal a pattern of state-sponsored computer intrusions and thefts. ང་ཚོར་ཤེས་རྟོགས་བྱུང་བའི་གནས་ཚུལ་འདི་དག་བརྒྱུད་ནས། རྒྱ་ནག་སྲིད་གཞུང་གི་ལྟ་རྟོག་འོག་ལ་ཨ་མི་རི་ཀའི་ཚོང་ལས་ཀྱི་གསང་བའི་རིག་རྩལ་དང་། ཚོང་ལས་དངུལ་རྩིས་ཀྱི་གནས་ཚུལ་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ། གློག་འཕྲིན་བརྒྱུད་ལམ་གྱི་ནང་ལ་ཁྲིམས་འགལ་ལྐོག་འཛུལ་དང་། དེ་བཞིན་གནས་ཚུལ་རྐུ་འཁྱེར་བྱས་པའི་གནས་ཚུལ་རྒྱ་ཆེ་ཞིག་ཤེས་རྟོགས་བྱུང་བ་རྣམས་ད་རེས་ང་ཚོས་ཐེར་འདོན་དང་གསལ་བསྒྲགས་བྱེད་ཀྱི་ཡོད། ཨ་མི་རི་ཀའི་དཔལ་འབྱོར་ཚོང་ལས་ཀྱི་ནང་ལ་གསང་ཉུལ་དང་གནས་ཚུལ་རྐུ་འཁྱེར་བརྒྱ་ཆ་80ལྷག་ཙམ་གྱི་ནང་ལ་རྒྱ་ནག་སྲིད་གཞུང་གི་ལས་ཁག་ཐེ་གཏོགས་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཨི་ཁུ་ཕེག་སི་དངུལ་བུན་ཞིབ་འཇུག་ལས་ཁང་གིས་གསང་བ་རྐུ་འཁྱེར་གྱི་གྱོད་གཞི་འདིའི་ནང་ལ་འབྲེལ་ཐོགས་ཁྲིམས་འགལ་ཉེས་ཅན་པ་རྒྱ་ནག་གི་དྲག་པོའི་ལས་བྱེད་མི་སྣ་ཞིག་འདི་དག་ད་ལྟ་དོ་དམ་འཛིན་བཟུང་བྱས་མེད་ཀྱང་། ཨ་མི་རི་ཀའི་གཞུང་གི་ཁྲིམས་འཛིན་ལྷན་ཁང་གིས། རྒྱ་རིགས་མི་སྣ་དེ་དག་གི་ཐོག་ལ་ཁྲིམས་འགལ་ཉེས་འཛུགས་བྱས་པ་འདི་ཡིས། གློག་ཀླད་དྲ་རྒྱའི་ནང་ལ་ལྐོག་འཛུལ་བྱས་ཏེ་གནས་ཚུལ་རྐུ་འཁྱེར་བྱེད་མཁན་ཕྱི་རྒྱལ་གྱི་མི་རིགས་སྤྱི་དང་། ལྷག་པར་དུ་འབྲེལ་ཡོད་སྲིད་གཞུང་དེ་དག་ལ་ཨ་མི་རི་ཀའི་ཁྲིམས་འཛིན་སྒྲིག་འཛུགས་ཀྱིས་ཁྲིམས་འགལ་གྱི་བྱེད་གཏེ་མི་སྒེར་དང་དེ་དག་གི་རྒྱབ་ཏུ་ལངས་འདྲེན་ཡོད་པ་རྣམས་རྩད་ཞིབ་ཐེར་འདོན་བྱེད་རྒྱུའི་ནུས་ཤུགས་དང་མཐུན་རྐྱེན་ཆ་ཚང་ཡོད་པའི་ཉེན་བརྡ་གསལ་པོ་ཞིག་གཏོང་གི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེང་སྐབས་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་དཔལ་འབྱོར་དང་སྲིད་དོན་གྱི་ཐེ་གཏོགས་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་དང་། དམིགས་བསལ་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཨ་མི་རི་ཀའི་མི་སེར་དང་། དེ་བཞིན་ཚན་རིག་ཉམས་ཞིབ་དང་གསར་གཏོད་རིག་རྩལ་གྱི་གནས་ཚུལ་རིགས་འཚོལ་སྒྲུབ་དང་གསང་ཉུལ་བྱས་པ། དེ་བཞིན་གནས་ཚུལ་བསྡུ་ལེན་བྱས་པ་འདི་དག་གི་ཐོག་ལ་དོགས་ཟོན་ནན་གཟབ་བྱེད་དགོས་པའི་ཉེན་བརྡ་ཞིག་བཏང་བའི་སྐབས་འདིར། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་དབུས་ཁྲིམས་ཞིབ་ལྷན་ཁང་གིས་རྒྱ་ནག་གི་དྲག་པོའི་དམག་སྡེ་དང་འབྲེལ་ཡོད་ལས་བྱེད་མི་སྣ་བཞིའི་ཐོག་ལ་ཁྲིམས་འགལ་ཉེས་འཛུགས་འདི་དག་གནང་ཡོད་པ་རེད། རྒྱ་ནག་ནས་གསར་དུ་ཐོན་པའི་ཁོ་རོ་ན་བྷ་རེ་སི་ནད་ཡམས་ཉེན་ཚབས་ཅན་འདིའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་འབོར་དེ་1000་བརྒལ་བ་དང་། དེ་མིན་མི་གྲངས་འབུམ་ཕྲག་མང་པོར་ནད་ཡམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་གསར་དུ་ཐོན་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ནད་ཡམས་འདི་འབྱུང་ཁུངས་སུ་ངོས་འཛིན་བྱས་པའི་ཝུ་ཧན་ལས་བྱེད་རྒྱ་ནག་གི་དབུས་ཕྱོགས་ཧུ་པེ་ཞིང་ཆེན་གྱི་འཕྲོད་བསྟེན་ལས་བྱེད་མི་སྣ་གཉིས་ཕྱིར་འབུད་བཏང་ཡོད་པ་སོགས་ཀྱི་གནས་ཚུལ་ཅིག་གཟིགས་རོགས་གནང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཁོ་རོ་ན་བྷ་རེ་སི་ནད་ཡམས་དེ་མི་ནས་མིར་འགོས་ཁྱབ་ཀྱི་གནས་ཚུལ་ཇེ་མང་དུ་འགྲོ་བཞིན་པའི་ཐོག་ལ་བློ་འཚབ་ཆེན་པོའི་ངང་ནས། རྒྱལ་སྤྱིའི་འཕྲོད་བསྟེན་ཆེད་ལས་མི་སྣའི་ཚོགས་ཆུང་ཞིག་རྒྱ་ནག་གི་ནང་ལ་རྟོག་ཞིབ་ཀྱི་ཆེད་དུ་ཡོང་རྒྱུར་རེ་སྐུལ་ཞུས་པ་དེ་ལ་གཟའ་འཁོར་གཉིས་ལྷག་ཙམ་འགོར་བའི་རྗེས་ལ། གཟའ་ཟླ་བའི་ཉིན་མོ་སྨན་པ་བྷུ་རུ་སི་ཨལ་ཝེན་གྱིས་འགོ་ཁྲིད་པའི་སྨན་པའི་ཚོགས་ཆུང་ཞིག་རྒྱ་ནག་གི་ནང་ལ་འབྱོར་ནས། རྒྱལ་སྤྱིའི་ཐོག་ནས་ནད་ཡམས་འདི་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་སྐོར་ལ་བཀའ་གྲོས་གནང་བའི་ཉི་མ་གཅིག་གི་རྗེས་སུ། ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་གྲོང་ཁྱེར་ཇི་ནི་ཝའི་ནང་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཐེ་ཏྲོ་སི་ཨ་དྷ་ནོམ་གྷེ་བྷྲི་ཡེ་སུས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། རྒྱ་ནག་གི་ནང་ལ་གསར་དུ་ཐོན་པའི་ཁོ་རོ་ན་བྷ་རེ་སི་ནད་ཡམས་འདི་ནི་འཛམ་གླིང་སྤྱི་ཡོངས་ཀྱི་ཐོག་ལ་གནོད་འཚེ་ཉེན་ཚབས་ཅན་ཞིག་ཏུ་གྱུར་ཡོད་ཅེས་གསུངས་ནས། ནད་ཡམས་དེ་འགོས་ཁྱབ་བྱུང་བ་དང་དེའི་རྐྱེན་གྱིས་ཤི་སྐྱོན་བྱུང་བའི་མིའི་གྲངས་ཐོ་གསར་ཤོས་དེ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཐེ་ཏྲོ་སི་ཨ་དྷ་ནོམ་གྱིས་གསུངས་དོན། As of 6 a.m. Geneva time this morning, there were 42,708 confirmed cases reported in China. དེ་རིང་གི་བར་དུ་རྒྱ་ནག་གི་ནང་ལ་མི་གྲངས་402,708ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་དང་། མི་གྲངས་1007ལྷག་ཙམ་ཞིག་ལ་ནད་ཡམས་འདིའི་རྐྱེན་གྱིས་ཚེ་སྲོག་ཤོར་ཡོད། Outside China, there are 393 cases in 24 countries. དེ་བཞིན་རྒྱ་ནག་གི་ཕྱི་རོལ་དུ་རྒྱལ་ཁབ་24འི་ནང་ལ་མི་གྲངས་393ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་དང་། ཧྥི་ལི་པིན་སི་དང་ཧོང་ཀོང་གི་ནང་ལ་ཁག་སོ་སོར་མི་རེ་རེ་ཤི་སྐྱོན་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གཙོ་འཛིན་སྐུ་ཞབས་ཐེ་ཏྲོ་ཨ་ཐ་ནོམ་གྷེ་བྷྲེ་སུ་གིས་ནད་ཡམས་འདིའི་གནོད་འཚེ་བྱུང་བའི་མིའི་གྲངས་འབོར་99%་དེ་ནི་རྒྱ་ནག་གི་ནང་ཡིན་པར་བརྟེན། རྒྱ་ནག་གི་ནང་ལ་ནད་ཡམས་འདི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་ཛ་དྲག་གི་གནས་སྟངས་ཤིག་ཏུ་ཆགས་ཡོད་པ་མ་ཟད། ནད་ཡམས་འདི་ཚོད་འཛིན་དང་འགོག་བཅོས་ཀྱི་ཐད་ལ་ཕྱོགས་ཡོངས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་མ་བྱས་པ་ཡིན་ན། ནད་ཡམས་འདི་འཛམ་གླིང་སྤྱིའི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་གནོད་འཚེའི་ཉེན་ཁ་ཆེན་པོ་ཞིག་ཏུ་འགྱུར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་ཁ་སང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་ཡམས་འདི་ལ་COVID-19་ཞེས་བསྡུས་མིང་གསར་པ་ཞིག་བཏགས་པས། དེའི་གོ་དོན་འདི་ནི་ཁོ་རོ་ན་ནད་འབུའི་ནད་ཡམས་ཕྱི་ལོ་2019་ཞེས་བོས་ནས། ད་ཆ་ནད་ཡམས་འདི་མང་ཚོགས་འཕྲོད་བསྟེན་གྱི་ཐོག་ལ་དགྲ་བོ་ཨང་རིམ་དང་པོ་འདི་ལ་ངོས་འཛིན་བྱེད་དགོས་ཞེས་གསུངས་ནས། འཛམ་གླིང་རྒྱལ་ཁབ་ཚང་མས་སྲིད་དོན་གྱི་ལྟ་བ་དང་ས་མཚམས་ཀྱི་དབྱེ་བ་དོར་ནས། ཐུན་མོང་གི་དགྲ་བོ་ཞིག་ལ་ངོས་འཛིན་གྱི་ཐོག་ནས་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེའི་བར་ན་འཛམ་གླིང་སྤྱིའི་ཐོག་ལ་གནོད་སྐྱོན་གྱི་ཉེན་ཚབས་ཅན་གྱི་ནད་ཡམས་དེ་རྒྱ་ནག་གི་ནང་ལ་གསར་དུ་ཐོན་ནས་གཟའ་འཁོར་མང་པོ་སོང་བའི་རྗེས་སུ། གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱལ་ས་པེ་ཅིང་དུ་འཕྲོད་བསྟེན་ལས་ཁང་ཞིག་ཏུ་བསྐྱོད་ནས། ནད་ཡམས་དེ་འགོག་བཅོས་ཀྱི་ལས་དོན་ཁག་ལ་རྟོག་ཞིབ་དང་གཏམ་བཤད་ཐོག་མ་དེ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ནང་ལ་ཁོ་རོ་ན་བྷ་རེ་སི་ནད་ཡམས་འདིའི་རྐྱེན་གྱིས་ཤི་སྐྱོན་དང་འགོས་ཁྱབ་བྱུང་བའི་མིའི་གྲངས་འབོར་དེ་ཉིན་རེ་བཞིན་དུ་ཇེ་མང་དུ་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་སྲིད་གཞུང་གིས་ནད་ཡམས་འདི་ལ་ཁ་གཏད་གདོང་ལེན་དང་ཚོད་འཛིན་བྱེད་རྒྱུའི་ལས་དོན་འཐུས་ཚང་དང་ཕན་ནུས་ལྡན་པ་ཞིག་བྱེད་མི་ཐུབ་པའི་གནོན་ཤུགས་ཀྱི་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་པའི་གནས་སྟངས་ཀྱི་འོག་ལ། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་དོན་དུ། རྒྱ་ནག་གཞུང་གིས་ནད་ཡམས་དེའི་འབྱུང་ཁུངས་རྒྱ་ནག་དབུས་ཕྱོགས་ཧུའུ་པེ་ཞིང་ཆེན་གྱི་འཕྲོད་བསྟེན་ལྷན་ཁང་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཀྲང་ཅིན་དང་། འཕྲོད་བསྟེན་ལྷན་ཁང་གི་འགོ་འཛིན་ལིའུ་ཡིང་ཙི་རྣམ་གཉིས་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་རེད། དེ་ལྟར་ན་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཕྱི་རོལ་དུ་ནད་ཡམས་དེ་ཁྱབ་གདལ་འགྲོ་བཞིན་པའི་རྐྱེན་གྱིས། ད་ཆ་ཧྥ་རན་སི་དང་དབྱིན་ཡུལ། ཨ་མི་རི་ཀ་ཐེ་བའི་ཕྱི་རྒྱལ་ཡུལ་ཁག་གིས་ཁོ་རོ་ན་བྷ་རེ་སི་གློ་ཚད་ནད་ཡམས་དེ་མི་ནས་མི་ནས་འགོས་ཁྱབ་འགྲོ་བཞིན་པའི་ཐད་ལ་བློ་འཚབ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དཔེར་ན། Diamond Princess་ཞེས་འབོད་པའི་མཚོ་གྲུའི་སྤྲོ་གསེང་གི་གྲུ་གཟིངས་དེ་ཕྱི་ཟླ་2་པའི་ཚེས་3་གྱི་ཉིན་མོ་ཉི་ཧོང་གི་མཚོ་ཁའི་གྲོང་ཁྱེར་ཡོ་ཀོ་ཧ་མའི་གྲུ་ཁར་འབྱོར་ནས། ད་བར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་ཟུར་འདོན་བཀག་སྐྱིལ་བྱས་པའི་ནང་ལ། འགྲུལ་པ་མི་གྲངས་135་ལྷག་ཙམ་ཞིག་ལ་ནད་ཡམས་དེ་འགོས་ཁྱབ་བྱུང་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། གྲུ་གཟིངས་འདིའི་ནང་གི་འགྲུལ་པ་རེ་བེ་ཀ་ཧྥ་རེ་ཤར་གྱིས་བརྗོད་དོན། རང་ཉིད་གུང་གསེང་ལ་སྤྲོ་སྐྱིད་གཏོང་བཞིན་པའི་སྐབས་སུ་གནས་ཚུལ་འདི་འདྲ་ཞིག་ཡོང་སྲིད་པ་བསམ་པ་མ་བྱུང་། མཐའ་དོན་དུ་ཀོ་རོ་ན་བྷ་རེ་སི་ནད་ཡམས་འདིའི་འབྱུང་ཁུངས་རྒྱ་ནག་དབུས་ཕྱོགས་ཞིང་ཆེན་ཧུའུ་པེ་གི་ནང་ལ་མི་མང་ས་ཡ་མང་པོ་ཞིག་ཕྱིར་འགྲུལ་མི་ཆོག་པའི་བཀག་སྡོམ་གནས་སྟངས་ཀྱི་འོག་ལ། ནད་ཡམས་དེ་འགོས་ཁྱབ་བྱུང་བ་ཚོ་ལ་སྨན་བཅོས་ཀྱི་མཐུན་རྐྱེན་ཐོབ་དཀའ་བ་དང་། བཟའ་བཅའ་སོགས་ཉེར་མཁོའི་དངོས་ཟོག་མི་འདང་བ་དང་། དེ་མིན་རྒྱུན་ལྡན་འཚོ་བའི་མཐུན་རྐྱེན་མེད་པའི་རྐྱེན་གྱིས། ཉིན་རེ་བཞིན་དཀའ་སྡུག་འདྲ་མིན་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ཨ་མི་རི་ཀའི་བྱང་ཤར་མངའ་སྡེ་ནིའུ་ཧེམ་ཤར་གྱི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཕྱི་ལོ་2020་ཐམ་པའི་སྲིད་འཛིན་འོས་འདེམས་ཀྱི་སྔོན་འགྲོའི་འོས་བསྡུ་དང་པོ་དེ་གནང་སྟེ། དམངས་གཙོ་ཚོགས་པའི་འོས་མིར་འགྲན་ཞུགས་པ་ཚོས་ཕྱི་ཟླ་11་པའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་ལ་ཁ་གཏད་འགྲན་རྩོད་བྱེད་རྒྱུ་གྲ་སྒྲིག་གནང་བཞིན་པ་རེད། ཁ་སང་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ཁག་ལ་གཞིགས་ན། ཝར་མོན་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷར་ནི་སན་ཌར་སི་ལ་འོས་གྲངས་མང་ཤོས་དང་། ད་ག་ནང་བཞིན་སྐུ་ཞབས་ཕིཊ་བུ་ཊི་ཇེ་ཇི་ལ་ཨང་རིམ་གཉིས་པར་སླེབས་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། སྦར་ནི་སན་ཌར་ལ་དམངས་གཙོ་ཡར་ཐོན་ཚོགས་པ་དང་གཞོན་སྐྱེས་རྣམས་ཀྱི་འོས་ཤོག་མང་དུ་ཐོབ་སྟེ། མངའ་སྡེ་ནིའུ་ཧེམ་ཤར་ནང་དུ་ཨང་དང་པོ་ཐོབ་ཡོད། Our campaign is not just about beating ང་ཚོའི་ལས་འགུལ་གྱིས་ཌོ་ནལ་ཊམ་ཕམ་ཉེས་སུ་གཏོང་རྒྱུ་ཡིན་པ་མ་ཟད། རྒྱལ་ཁབ་འདི་ལ་འགྱུར་བ་ཞིག་གཏོང་རྒྱུ་ཡིན། མ་རྩ་ཅན་དང་འགན་སྲུང་ཁེ་ལས། སྨན་རྫས་བཟོ་ཁང་། རྡོ་སྣུམ་ལས་ཁུངས། དམག་དོན་བཟོ་གྲྭ་བཅས་ལ་གདོང་ལེན་བྱེད་པའི་སྙིང་སྟོབས་ཡོད་ཟེར། Take on Wall Street, the insurance companies. གྲོང་ཁྱེར་སྤྱི་ཁྱབ་ཟུར་པ་ཕི་ཊི་བུ་ཏི་ཇེ་ཇི་ནི་མངའ་སྡེ་ནིའུ་ཧེམ་ཤར་ནང་དུ་ཨང་གཉིས་པ་ཆགས་པ་དང་། དེའི་སྔོན་ལ་མངའ་སྡེ་ཨ་ཡོ་ཝ་ནང་དུ་ཨང་དང་པོ་ཐོན་པ་རེད། ཁོང་གིས་དམངས་གཙོ་ཚོགས་པ་གཅིག་སྒྲིལ་བྱ་རྒྱུ་ཡིན་ཞེས་གསུངས་ཡོད། We have been told by some that you must either be for revolution. མི་ཁ་ཤས་ཀྱིས་ང་ཚོ་ལས་ཁག་ཅིག་ནི་གསར་བརྗེའི་ཆེད་དུ་དང་ཡང་ན་རྣམ་པ་ཙམ་སྟོན་པའི་ཆེད་དུ་རེད་ཟེར། ཨ་རི་བ་མང་ཤོས་ཀྱིས་དེ་ལྟར་རང་ཉིད་སྐོར་ཁག་ཅིག་ལ་བཅུག་ན་མོས་མཐུན་བྱེད་ཀྱི་མེད། ང་ཚོར་ནམ་ཡང་མོས་མཐུན་མེད་པའི་མི་རྣམས་ལ་དེ་ལྟར་རྡོག་གཅིག་བཏང་ན། དེང་རབས་ལོ་རྒྱུས་ནང་གི་རྩོད་རྙོག་ཆེ་ཤོས་ཀྱི་སྲིད་འཛིན་དེ་ལ་ཕམ་ཉེས་གཏོང་མི་ཐུབ་ཟེར། མདང་དགོང་གི་འོས་བསྡུའི་ནང་གི་ཚ་ཤོས་དེ་ནི་མི་ནི་སོ་ཊ་གི་གྲོས་ཚོགས་གོང་མའི་འཐུས་མི་ཨེ་མི་ཁི་ལོ་བུ་ཆར་ལ་ཨང་གསུམ་པ་ཐོབ་པ་དེ་རེད། གཟའ་པ་སངས་ཉིན་གྱི་རྩོད་བསྡུར་གྱི་ཁྲོད་དུ་གྲུབ་འབྲས་ཐོབ་པར་བརྟེན། མདང་དགོང་གི་འོས་བསྡུའི་ཁྲོད་མོ་ལ་འོས་ཤོག་ལྡུག་མཁན་མང་དུ་བྱུང་ཡོད། Donald Trump's worst nightmare is that the ཌོ་ནལ་ཊམ་ཕ་ཡི་གཉིད་དཀྲོག་བྱེད་རྨི་ལམ་ངན་པ་དེ་ནི་ཡུལ་དབུས་ཀྱི་མང་ཚོགས་ཡིན། ད་རག་བར་དམའ་འབེབས་དང་མཐོང་ཆུང་བྱས་པའི་མི་འདི་དག་ནི་ཕྱི་ཟླ་11་པའི་ནང་འོས་ཤོག་འཕེན་མཁན་ཡིན་ཟེར། ཁི་ལོ་བུ་ཆར་ལ་ཨང་གསུམ་པ་ཐོབ་པར་བརྟེན། མངའ་སྡེ་མ་ས་ཆུ་སེ་ཚི་གི་གྲོས་ཚོགས་གོང་མའི་འཐུས་མི་ཨེ་ལི་ཛ་བེ་ཐི་ཝོ་རོན་དང་། དེ་སྔོན་གྱི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གཉིས་ཀྱི་འོས་ཤོག་མང་ཙམ་ཤོར་བ་རེད། བྷའི་ཌེན་ནི་ཨང་ལྔ་བ་མ་གཏོགས་མ་སླེབས་པ་དེ་ནི་ཁོང་གི་རེ་བ་ཇི་བཞིན་མ་འགྲུབ་པ་ཞིག་ཡིན་པ་དང་། ཡིན་ཡང་ཁོང་གིས་ལྷོ་ཁེ་རོ་ལི་ན་མངའ་སྡེའི་ནང་གི་རྒྱབ་སྐྱོར་བ་རྣམས་ལ་གཏམ་བཤད་གནང་སྐབས་མུ་མཐུད་དུ་འབད་བརྩོན་བྱ་རྒྱུ་ཡིན་ཞེས་དམ་བཅའ་བཞག་ཡོད། So when you hear all these pundits and experts, འོས་བསྡུ་དང་འབྲེལ་བའི་ཐོག་དཔྱད་བརྗོད་གནང་མཁན་གང་རུང་གིས་ད་ཚར་ཚར་རེད་ཅེས་བཤད་ན། ཁོ་ཚོར་ད་རུང་ཚར་ཡོད་མ་རེད་ཅེས་ལན་བསྐྱོན་པར་ཞུ། ང་ཚོས་གཞི་ནས་འགོ་ཚུགས་ཀྱི་ཡོད་ཟེར། ཝོ་རོན་གྱིས་ཀྱང་མུ་མཐུད་ཡིན་ཟེར། Our campaign is best ང་ཚོའི་ལས་འགུལ་གྱིས་རང་གི་ཆབ་སྲིད་ཚོགས་པ་གོང་བུ་གཅིག་གྱུར་བྱེད་ཐུབ་པའི་ཕྱི་ཟླ་11པའི་ནང་ཌོ་ནལ་ཁྲམ་ལ་ཕམ་ཉེས་གཏོང་ཐུབ་མཁན་དེ་ཆགས་ཡོད་ཟེར། ཁྲི་ན་ཨོ་སན་ནི་སན་ཌར་ལ་རྒྱབ་སྐྱོར་བ་ཞིག་ཡིན། Yeah, I went with my heart, you know. ངས་རང་གི་སེམས་གཏིང་གི་ཡིད་ཆེས་ཡོད་ས་དེ་ཉར་ཡོད། ངས་ཚང་མ་ལ་འཕྲོད་བསྟེན་བདག་སྐྱོང་དགོས་ཟེར་བ་དེ་གལ་ཆེན་པོ་ཞིག་ལ་མཐོང་གི་ཡོད། ང་ཚོ་ནི་ཡར་རྒྱས་རྒྱལ་ཁབ་དག་ལས་དེ་མེད་པའི་རྒྱལ་ཁབ་ཉག་གཅིག་ཡིན་ཟེར། ལི་ཟན་ཕི་ལ་ཁྲི་ཡིས་ཁོ་ལོ་བུ་ཆར་ལ་འོས་ཤོག་བླུགས་ཡོད། But to be honest, དངོས་གནས་བཤད་ན། སུ་ཞིག་འོས་མིར་འདེམས་ཐོན་བྱུང་ན་ཁོ་ཚོ་ལས་སུ་ཡིན་ཀྱང་ཆོག་ངས་དེ་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་ཟེར། ཚོང་པ་ཨན་ཌྲུ་ཡང་དང་ཁོ་ལོ་ར་ཌོ་གི་གྲོས་ཚོགས་གོང་མའི་འཐུས་མི་མའི་ཁོ་སྦེ་ནེ་ཊི་གཉིས་ཀར་ནིའུ་ཧེམ་པ་ཤར་ནང་གི་སྔོན་འགྲོའི་འོས་བསྡུའི་ཁྲོད་དུ་གྲུབ་འབྲས་ཡག་པོ་མ་ཐོབ་པར་བརྟེན། འོས་བསྡུའི་ལས་འགུལ་ཡོངས་སུ་མཚམས་འཇོག་བྱས་ཡོད། མང་གཙོ་ཚོགས་པའི་སྲིད་འཛིན་གྱི་འོས་མིར་ལངས་མཁན་འདི་དག་གིས་ད་ནི་ཟླ་འདིའི་ཟླ་སྨད་དུ་སྔོན་འགྲོའི་འོས་བསྡུ་བྱ་འཆར་ཡོད་པའི་མངའ་སྡེ་ནེ་ཝ་ཌ་དང་ལྷོ་ཁེ་རོ་ལི་ན་ནང་དུ་འོས་བསྡུའི་ལས་འགུལ་སྤེལ་རྒྱུ་ཡིན་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་ཀུན་སྤྱོད་ཀྱི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། རྒྱ་ནག་སྲིད་གཞུང་གིས་སྤྱི་ཚོགས་དྲ་རྒྱའི་ནང་ལ་གནས་ཚུལ་བརྒྱུད་སྤེལ་བྱས་པའི་ལས་ཁག་གི་འོག་ལ་བོད་མི་ཞིག་འཛིན་བཟུང་བྱས་ཡོད་པ་རེད། བོད་རང་དབང་ལས་ཁང་གིས་གསུངས་དོན་བྱས་ན། བོད་ཤར་ཕྱོགས་ཁམས་དཀར་མཛེས་ཀྱི་སེར་ཤུལ་རྫོང་སྡེ་རྫ་སྨད་དབང་པོ་ས་གནས་ནས་ཡིན་པའི་དགེ་འདུན་པ་ཆོས་མཆོག་ལགས་ཕྱི་ལོ་2017གྱི་ནང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་2ཀྱི་རིང་ལ་བཙོན་འཇུག་བྱས་པའི་རྗེས་སུ། སྔ་ལོ་2019ཕྱི་ཟླ་2པའི་ནང་ལ་ཁོང་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་ཀྱང་། ཁོང་གི་གཟུགས་གཞིའི་འཕྲོད་བསྟེན་སོགས་ཀྱི་གནས་སྟངས་ཞིབ་ཕྲ་ད་ལྟ་ཁ་གསལ་མེད་པ་རེད། བོད་རང་དབང་ལས་ཁང་གིས་གནས་ཚུལ་སྤེལ་དོན་བྱས་ན། དགེ་འདུན་པ་ཆོས་མཆོག་ལགས་ཕྱི་ལོ་2017གྱི་ལོ་མཇུག་ཙམ་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་ན། དགེ་འདུན་པ་ཆོས་མཆོག་ལགས་ཀྱིས་རྒྱ་ནག་གི་སྐད་འཕྲིན་ཝི་ཅེཊ་གི་ཐོག་ལ་ཕྱི་ལོ་2017གྱི་ཕྱི་ཟླ་12པའི་ནང་ལ། རང་ལུས་མེར་སྲེག་གནང་མཁན་ཀོ་པེ་ལགས་ཀྱི་འདྲ་པར་ཞིག་གི་རྒྱབ་ལྗོངས་སུ་ཡོད་པའི་གནས་ཚུལ་ཞིག་བརྒྱུད་སྤེལ་བྱས་པའི་རྐྱེན་གྱིས་ཡིན་སྲིད་པ་རེད། བོད་རང་དབང་ལས་ཁང་གིས་རྒྱ་ནག་སྲིད་གཞུང་གིས་རྒྱལ་ཁབ་ཀྱི་བདེ་དོན་དང་སྤྱི་ཚོགས་བདེ་འཇགས་བརྟན་ལྷིང་ཟེར་བར་ཁག་ཉེས་བྱས་ནས། བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་དང་ཉིན་མཚན་ཁོར་ཡུག་ཏུ་གསང་བའི་ལྟ་སྲུང་བྱེད་བཞིན་པའི་ནང་ལ། བོད་མིའི་ཁྲོད་དུ་རྒྱ་ནག་སྲིད་གཞུང་གི་སྐོར་ལ་སྐྱོན་བརྗོད་ཀྱི་བསམ་འཆར་དང་ལྟ་ཚུལ་འཛིན་མཁན་ཚོ་ལ་དོ་དམ་འཛིན་བཟུང་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨ་མི་རི་ཀའི་མངའ་སྡེ་ཁག་གི་སྤྱི་ཁྱབ་པའི་ལོ་རེའི་ཚོགས་འདུའི་ཐོག་ལ་གསུང་བཤད་གནང་སྐབས། ཨ་མི་རི་ཀའི་དབུས་གཞུང་དང་མངའ་སྡེ་རིམ་པ་ཚང་མས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱེད་པའི་སྐབས་ལ་ཨ་མི་རི་ཀའི་ཕྱི་སྲིད་དང་རྒྱལ་ཁབ་ཀྱི་བདེ་དོན་གྱི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཇི་ཡོང་གི་ཐོག་ལ་བསམ་ཞིབ་དང་དོགས་ཟོན་ནན་གཟབ་བྱེད་དགོས་པའི་ཉེན་བརྡ་ཞིག་བཏང་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ཁག་གི་སྤྱི་ཁྱབ་འགོ་འཛིན་རྣམ་པའི་ལོ་རེའི་ཚོགས་ཆེན་གྱི་ཐོག་ལ་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་གིས་གསུངས་གསལ། Indeed, under Xi Jinping, the country is moving exactly in the opposite direction. More repression, more unfair competition. ཉེ་བའི་ལོ་ཤས་ཀྱི་དུས་རིང་ལ་རྒྱ་ནག་འདི་བཞིན་གུ་ཡངས་དམངས་གཙོའི་ལམ་ལུགས་ལྡན་པ་ཞིག་ཏུ་འགྱུར་ཐུབ་མེད་པ་དང་། དམིགས་བསལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གཞུང་སྲིད་དབང་སྒྱུར་གྱི་ནང་ལ། ཚོང་འབྲེལ་གྱི་ནང་ལ་དྲང་བདེན་མེད་པའི་བྱ་སྤྱོད་འཛིན་པ་དང་། རྒྱལ་ནང་དུ་དམ་དྲག་བཙན་གནོན་ཇེ་ཆེར་དང་། རྒྱལ་སྤྱིའི་ནང་ལ་དྲག་ཤུགས་བཙན་ཤེད་ཀྱི་སྲིད་བྱུས་ལག་ལེན་བསྟར་ནས། རྒྱ་ནག་རྒྱལ་ཁབ་རང་ཉིད་ཀྱི་བདེ་དོན་ཁོ་ན་གཅེས་སྲུང་གི་ཐབས་ཇུས་ཤིག་རྩ་འཛིན་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་སྲིད་གཞུང་གིས་སྐུ་ཞབས་མའིག་ཕོམ་པེ་གི་གཏམ་བཤད་འདི་ལ་སྐྱོན་བརྗོད་དྲག་པོ་བྱས་ཏེ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། སྐུ་ཞབས་མའིག་ཕོམ་པེ་གི་གཏམ་བཤད་འདི་དག་ནི་ཨ་མི་རི་ཀའི་འཇིགས་སྣང་དང་ཁེངས་དྲེགས་གཉིས་ཀ་མཚོན་གྱི་ཡོད་ཅེས་བརྗོད་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཀ་བུལ་དུ་དམག་སྒར་ཞིག་ཏུ། རང་སྲོག་བློས་གཏོང་བ་ཞིག་གིས་རང་ལུས་སུ་ཐོགས་པའི་འབར་རྫས་ཐུར་གེ་བཏང་སྟེ་གཏོར་རྒོལ་བྱས་པའི་ནང་ལ་དམག་མི་བཞི་ཐེ་བའི་ཉུང་མཐར་ཡང་མི་དྲུག་སྲོག་སྐྱོན་བྱུང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་སྲིད་ལྷན་ཁང་གི་མགྲིན་ཚབ་པ་ནཱ་སི་རཱད་ར་ཧི་མི་གིས་བརྗོད་དོན་བྱས་ན། རྒྱལ་ས་ཀ་བུལ་གྱི་ནང་ལ་མར་ཤལ་ཧྥ་ཧིམ་དྲག་པོའི་སྦྱོང་བརྡར་སློབ་གཉེར་ཁང་གི་འགག་སྒོ་ཞིག་ཏུ། འབར་རྫས་ཀྱི་གཏོར་རྒོལ་འདིའི་ནང་ལ་ཞི་བའི་མི་སེར་ཐེ་བའི་མི་གྲངས་12ལྷག་ཙམ་ཞིག་ལ་རྨས་སྐྱོན་ཡང་བྱུང་ཡོད་པ་རེད། ད་རེས་ཀྱི་གཏོར་རྒོལ་བྱེད་མཁན་སུ་ཡིན་ལས་ཁག་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གྱེན་ལོག་དཔུང་ཚོགས་དང་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བས་འདས་པའི་ལོ་ཤས་ཀྱི་རིང་ལ་རང་སྲོག་བློས་གཏོང་གིས་གཏོར་རྒོལ་འདིའི་རིགས་ཡང་ཡང་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་ལ་སྙན་གྲགས་ཅན་ཨོ་སི་ཀར་སི་གློག་བརྙན་འཁྲབ་སྟོན་སྒྱུ་རྩལ་གྱི་གཟེངས་རྟགས་བྱ་དགའི་མཛད་སྒོ་འདིའི་ནང་ལ། འདི་ལོ་བུད་མེད་དང་སྐྱེས་པའི་སྡེ་ཚན་ཁག་གི་ནང་ལ་འཁྲབ་སྟོན་པ་ཚོ་ལ་བྱ་དགའ་མང་པོ་ཐོབ་ཡོད་ཀྱང་། ལྷོ་ཀོ་རི་ཡའི་གློག་བརྙན་པེ་ར་སའིཊ་འམ་གཞན་བརྟེན་སྲོག་ཆགས་ཞེས་པའི་གློག་བརྙན་འདི་ལ་ གློག་བརྙན་བཟོ་སྒྲིག་པ་དང་གློག་བརྙན་ཕུལ་བྱུང་གི་བྱ་དགའ་ཐོབ་པ་འདི་ནི། ཕྱི་རྒྱལ་སྐད་ཡིག་གི་གློག་བརྙན་ཞིག་ལ་ཨོ་སི་ཀར་བྱ་དགའ་མང་ཤོས་ཐོབ་པ་ཐེངས་དང་པོ་ཡིན་པ་རེད། Parasite གློག་བརྙན་འདི་ཡིས་ལྷོ་ཀོ་རི་ཡའི་སྤྱི་ཚོགས་ཀྱི་ནང་ལ་མི་མང་དབུལ་ཕོངས་དཀྱུས་མའི་ཁྱིམ་ཚང་ཞིག་དང་། འབྱོར་ལྡན་པའི་ཁྱིམ་ཚང་གཉིས་ཀྱི་འབྲེལ་བའི་ནང་ལ། མིའི་སྤྱི་ཚོགས་ཤིག་གི་དབུལ་ཕྱུག་གི་ཁྱད་པར་ཆེ་བའི་འཛམ་གླིང་གཉིས་ཡོད་པ་ལྟ་བུའི་བདེ་སྡུག་མྱོང་ཚོར་གྱི་སྒྲུང་གཏམ་ཞིག་ཡིན་པ་རེད། ཡང་སེམ་མེན་ཌེས་ཀྱི་གློག་བརྙན་1917འམ་1917ཞེས་པའི་གློག་བརྙན་འདི་ནི། དེ་སྔ་འཛམ་གླིང་དམག་ཆེན་དང་པོའི་སྐབས་སུ་དམག་མི་གཉིས་ཀྱིས་རང་སྲོག་འཛེམ་མེད་ཀྱི་ཐོག་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུར་བརྡ་འཕྲིན་ཞིག་སྐྱེལ་ཐུབ་པའི་ཐོག་ནས། དམག་མི་1600ལྷག་ཙམ་ཞིག་གི་ཚེ་སྲོག་སྐྱོབ་ཐུབ་པའི་དངོས་བྱུང་ལོ་རྒྱུས་གཞིར་འཛིན་པ་འདི་ལ་ཨོ་སི་ཀར་བྱ་དགའ་གསུམ་ཐོབ་ཡོད་པ་རེད། ཡང་བུད་མེད་ཀྱི་གློག་བརྙན་འཁྲབ་སྟོན་པ་སི་ཀོར་ནི་ཝི་ཝར་དང་ཇུ་ལི་ཡ་རའི་ཁར་སོགས་ལ་བྱ་དགའ་ཐོབ་པའི་གཏམ་བཤད་ཀྱི་ནང་ལ། ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་ཚོང་ཁང་འདིའི་ནང་ལ་བུད་མེད་གློག་བརྙན་འཁྲབ་རྩལ་པ་ཚོ་ལ་དམིགས་བསལ་གྱི་དཀའ་ངལ་འདྲ་མིན་ཞིག་འཕྲད་ཀྱི་ཡོད་པའི་སྐོར་གྱི་སྐྱོ་བཤད་མང་པོ་ཞིག་ཀྱང་གནང་ཡོད་པ་རེད།